ལྷན་རྒྱས་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་དེ་གུས་པ་ཕུན་ཚོགས་ལྷུན་གྲུབ་ཀྱིས་གཙོ་སྐྱོང་ཞུ་གི་ཡོད། དེ་རིང་གི་ལས་རིམ་ནང་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་རྒྱ་གར་ས་རཱ་བོད་ཀྱི་མཐོ་སློབ་ཏུ་རྒྱ་གར་ན་གཞོན་བོད་རིག་པ་ཉམས་ཞིབ་པའི་ཚོགས་འདུ་ཐེངས་དྲུག་པ་བོད་དང་ལྷོ་ཨེ་ཤེ་ཡ་ཞེས་པའི་བརྗོད་གཞིའི་ཐོག་ལ་ཉིན་གྲངས་གཉིས་རིང་ལ་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པའི་ཐད་ལ་བགྲོ་གླེང་ཁག་ཅིག་ཞུ་གི་ཡིན། བརྗོད་གཞི་དེའི་ཐོག་ལ་བཀའ་མོལ་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་བསྟན་པ་རྒྱལ་མཚན་ལགས་ཕེབས་ཡོད། བསྟན་པ་རྒྱལ་མཚན་ལགས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། ད་ལན་ཁྱེད་རང་ཚོ་གོ་སྒྲིག་གནང་བའི་ཚོགས་འདུ་དེ་གཅིག་གི་རྒྱ་གར་གྱི་ན་གཞོན་བོད་རིག་པ་བ་25་གིས་མཉམ་ཞུགས་གནང་ནས་འདུག་སེ་ད་བརྗོད་གཞི་མང་པོའི་ཐོག་ལ་འདུག་སེ་བགྲོ་གླེང་གནང་ཤག་དེ་གཅིག་བརྗོད་བྱ་གཙོ་བོ་དེ་ག་རེ་ག་རེ་སྐོར་ལ་གནང་སོང་། ཕུན་ཚོགས་ལྷུན་གྲུབ་ལགས་བཀྲ་ཤིས་བདེ་ལེགས། ད་རེས་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་བྱས་བཞག་པའི་ཨ་ནི་རྒྱ་གར་ན་གཞོན་བོད་རིག་པ་ཉམས་ཞིབ་པའི་ཚོགས་འདུ་ཐེངས་དྲུག་པ་དེ་ཨ་ནི་ས་རཱ་མཐོ་སློབ་ལ་ཁ་སང་དེ་རིང་ཉི་མ་གཉིས་ལ་ཚོགས་པ་རེད། ད་ལྟ་རང་ང་ཚོ་ཚར་ཚར་ཙམ་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད། ད་རེས་ཚོགས་འདུ་དེ་གི་བརྗོད་གཞི་གཙོ་བོ་དེ་བོད་དང་ཨ་ནི་ལྷོ་ཨེ་ཤི་ཡའི་གི་འབྲེལ་བ་ཟེར་ཡ་དེ་ཆགས་བསྡད་ཀྱི་ཡོད། དེའི་དམིགས་ཡུལ་དེ་ཨ་ནི་བོད་དེ་གི་འབྲེལ་བ་དེ་ཨ་ནི་རྒྱ་གར་ཙམ་མ་ཡིན་པ། ཨ་ནི་རྒྱ་གར་དང་འབར་མ། འབྲུག་བལ་ཡུལ། པ་ཀི་སི་ཐན་ལ་སོགས་པའི་ད་རྒྱ་གར་ཨེ་ཤི་ཡ་གི་ལྷོ་ལ་ཡོད་པའི་གི་རྒྱལ་ཁབ་མང་པོ་ཞིག་མཉམ་དུ་འབྲེལ་བ་ཡོད་པ་དང་། ཨ་ནི་དེ་འབྲེལ་བ་དེ་གལ་ཆེན་པོ་ཡིན་པ་སྟོན་ཡ་དེ་དེ་འདྲ་ཞིག་ང་ཚོའི་དམིགས་ཡུལ་ཆགས་བསྡད་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ད་ལན་དེ་མཉམ་ཞུགས་གནང་མཁན་དེ་ཚོ་ཅིག་གི་ས་ཆ་ག་བ་ག་བ་ནས་ཅིག་ཕེབས་ཡོད་རེད། ཅིག་བྱེ་བྲག་གི་ས་ཆ་ག་བ་ནས་ཕེབས་ཡོད་རེད། ཅིག་ཕེབས་མཁན་དེ་ཚོ་ད་ན་གཞོན་ཞུ་དུས་སློབ་གྲྭ་འགྲོ་མཁན་དེ་འདྲ་རེད། ག་འདྲ་རེད། ལགས་རེད། ད་ད་ལྟ་རྣམ་པ་ཚོས་ཀྱིས་ང་ཚོས་སྲིད་བྱུས་ཉམས་ཞིབ་ཀྱི་ཚོགས་འདུ་དེ་གི་མིང་གི་ཐོག་ནས་བལྟས་པ་ཡིན་ན་སློབ་གྲྭ་འགྲོ་མཁན་མེད་པ་གསལ་པོ་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་དེ་ན་གཞོན་བོད་རིག་པ་ཉམས་ཞིབ་པའི་ཚོགས་འདུ་ཟེར་དུས་Young Indian Scholars Conference ལབ་འདུག་བ། དེ་ཡིན་དུས་ཁོ་ད་ལྟའི་ཚོགས་འདུ་བཅར་མཁན་གྱི་ཨ་ནི་ཚོགས་བཅར་བ་25ཐམ་པ་ཚང་མ་འབུམ་རམས་པ་བྱེད་བཞིན་པ་དང་འབུམ་རམས་པ་ཐོན་ཟིན་པ་རྐྱང་རྐྱང་ཆགས་བསྡད་ཀྱི། དེ་ཡིན་ཙང་ཁོ་Young Scholars ལ་དུ་ཕྱིན་ནས་ཆགས་བསྡད་ཀྱི་ཡོད། དེ་བྱས་ཏེ་ད་རེས་ཀྱི་ཚོགས་འདུ་འདི་ལ་ང་ཚོས་ཀྱི་ཆེད་དུ་དམིགས་ནས་ཨ་ནི་འབུམ་རམས་པ་བྱེད་བཞིན་པ་དང་འབུམ་རམས་པ་ཐོན་ཚར་ཟིན་པ་དེ་འདྲ་རྐྱང་རྐྱང་ཡིན། ཨ་ནི་མང་པོ་ཞིག་ད་ལྟའི་མཐོ་སློབ་ཁག་ལ་ཨ་ནི་སློབ་དཔོན་ཆེན་པོ་དང་སློབ་དཔོན་གཞོན་པའི་གི་ལས་ཀ་བྱེད་བཞིན་པ་རྐྱང་རྐྱང་ཆགས་བསྡད་ཀྱི་ཡོད། ཨ་ནི་ཁོ་རང་ཚོ་ཡོང་ས་དེ་ཨ་ནི་ད་ལྟ་འབྲས་ལྗོངས། West Bengal། ཨ་ནི་ལྡི་ལི། ཀེ་ར་ལ། དེ་འདྲའི་བྱས་ཏེ་རྒྱ་གར་གྱི་ད་ས་ཕྱོགས་གང་ས་ནས་ཕེབས་བསྡད་མཁན་མཁས་པ་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་ཞུ་བ་ཡིན། ལགས་རེད། ད་ཕེབས་མཁན་དེ་ཚོ་གང་ག་ཅིག་གི་ཉམས་ཞིབ་པ་དང་ཅིག་གཙུག་ལག་སློབ་གྲྭ་ཆེན་མོ་ནང་ལ་དེ་ཕྱག་ལས་གནང་མཁན་དེ་འདྲ་ཡིན་ཙང་ཅིག་བོད་ཀྱི་ཅིག་འདས་པའི་ལོ་རྒྱུས་དང་ཅིག་ད་ལྟའི་གནས་སྟངས་སོགས་ལ་ཅིག་ཐུགས་རྒྱུས་ཡག་པོ་ཡོད་རྒྱུ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ཅིག་ད་ལན་གྱི་ཚོགས་འདུ་དེ་བརྒྱུད་ནས་ཅིག་རྒྱ་གར་གྱི་སྤྱི་ཚོགས་ནང་ལ་ཅིག་ཕར་ཅིག་བོད་དོན་གྱི་དེ་དྲིལ་བསྒྲགས་འགྲོ་ཡ་དང་དེ་ཚོ་ང་ཚོ་བོད་པ་ཚོའི་ངོས་ནས་ཅིག་ཐུགས་རེ་ག་འདྲ་ཞིག་གནང་གི་ཡོད་ན། ལགས་རེད། ད་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ཨ་ནི་རྒྱ་གར་ན་གཞོན་བོད་རིག་པ་ཉམས་ཞིབ་པའི་ཚོགས་འདུ་དེ་གོ་སྒྲིག་བྱས་ནས་ད་རེས་ཐེངས་དྲུག་པ་ཆགས་བསྡད་རེད། 2019ནས་འགོ་བཙུགས་བཞག་པ་ཆགས་བསྡད་རེད། ཐོག་མར་དམིགས་ཡུལ་ཁོ་རང་ཨ་ནི་ང་ཚོ་བོད་ཀྱི་གནད་དོན་དེ་ཨ་ནི་བོད་པ་གིས་བཤད་མ་དགོས་པ་རྒྱ་གར་ནང་ལ་ཨ་ནི་བོད་རིག་པའི་གི་ཐོག་ལ་ཉམས་ཞིབ་བྱེད་མཁན་ཚོ་ལ་སྡིངས་ཆ་ཞིག་བསྐྲུན་བྱས། རྗེས་མ་ཁོང་ཚོ་རིམ་པས་ཨ་ནི་རྒྱ་གར་ནང་ལ་ཆབ་སྲིད་ཀྱི་ཐོག་ནས་ཀྱི་ལས་ཀ་ཅིག་བྱེད་མཁན་གལ་ཆེན་པོ་ཆགས་སྲིད་པ་རེད། མཐོ་སློབ་ཀྱི་ཐོག་ལ་སློབ་དཔོན་གལ་ཆེན་པོ་ཆགས་སྲིད་པ་རེད། ཉམས་ཞིབ་ཁང་ནང་ལ་ཉམས་ཞིབ་པ་གལ་ཆེན་པོ་ཆགས་སྲིད་པ་རེད། དེ་འདྲ་ཞིག་དམིགས་ཡུལ་བཟུང་ནས་ཨ་ནི་ད་ལྟ་ང་ཚོ་རྒྱ་གར་ན་གཞོན་ཉམས་ཞིབ་པའི་ཚོགས་འདུ་དེ་གོ་སྒྲིག་བྱས་བསྡད་ཀྱི་ཡོད་རེད། དེ་བསམ་པ་ནང་བཞིན་གྱི་ད་འདས་པའི་ལོ་ལྔ་ད་ད་ལོ་དྲུག་པ་བསྟན་ཡོང་དུས་དངོས་གནས་དྲང་གནས་བསམ་པ་ནང་བཞིན་གྲུབ་འབྲས་བྱུང་འདུག་བསམ་སེ་ཆགས་འདུག་གང་ཡིན་ཟེར་ན། ད་རེས་ཀྱི་ཚོགས་འདུ་བཅར་མཁན་25ཚང་མ་ཡང་ན་མཐོ་སློབ་ཞིག་ལ་སློབ་དཔོན་གཞོན་པ་ཡང་དེ་འདྲའི་དགེ་རྒན་བྱས་བསྡད་རེད། ཡང་ན་ཉམས་ཞིབ་ཁང་ཞིག་ནང་ལ་ཉམས་ཞིབ་པ་རྒན་པ་དང་ཉམས་ཞིབ་པའི་གི་ལས་ཀ་བྱས་བསྡད་ཀྱི་རེད། ཡང་ན་ཨ་ནི་རང་དབང་གི་ཐོག་ནས་ཉམས་ཞིབ་བྱས་བསྡད་མཁན་གང་ཅི་རྒྱ་གར་གྱི་སྤྱི་ཚོགས་དང་ཨ་ནི་རིག་གཞུང་མ་རེད། ཤེས་ཡོན་གྱི་ཁོར་ཡུག་ཆབ་སྲིད་ཀྱི་ཁོར་ཡུག་ཐོག་ལ་ཤུགས་རྐྱེན་སྤྲད་ཐུབ་མཁན་དང་ཤུགས་རྐྱེན་སྤྲད་བཞིན་པའི་གི་མི་སྣ་རྐྱང་རྐྱང་ཆགས་བསྡད་ཡོད་ཙང་། ང་ཚོའི་གི་ཐོག་མའི་བསམ་བློ་ནང་བཞིན་དུ་ད་ང་ཚོའི་གི་དམིགས་ཡུལ་ནང་བཞིན་འགྲུབ་བསྡད་ཡོད་པ་དང་ཨ་ནི་རྒྱ་གར་ནང་ལོགས་ལ་ཤུགས་རྐྱེན་ཅིག་ཐེབས་ཀྱི་ཡོད་པ་དེ་དཔེ་གསལ་པོ་ཆགས་བསྡད་ཀྱི་འདུག་ལགས་སོ། དེ་ནས་ཉམས་ཞིབ་པའི་ད་ཚོགས་འདུ་འདི་ལ་ཆེ་མཐོང་གི་ཐོག་ནས་ད་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་དང་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་དེ་འདྲས་ཕེབས་ཡོད་པ་འདྲ། ཁོང་ཚོ་གི་ངོས་ནས་ཅིག་ག་རེ་གསུངས་གནང་སོང་། ལགས་རེད། ཨ་ནི་ང་ཚོའི་གི་དབུ་འབྱེད་མཛད་སྒོ་ཐོག་ལ་ཨ་ནི་ང་ཚོའི་ཕྱི་དྲིལ་བཀའ་བློན་སྐུ་ངོ་ནོར་འཛིན་སྒྲོལ་མ་ལགས་སྒྲོལ་མ་མཆོག་ཕེབས་བསྡད་ཡོད་རེད། སྐུ་ངོ་མཆོག་གི་ལྟ་བུ་ཡིན་ན་བོད་ཀྱི་གལ་གནད་བོད་མཐོ་སྒང་ཟེར་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་པ། ཁོར་ཡུག་ཐོག་ནས་གལ་ཆེན་པོ་ཡིན་པ། རིག་གཞུང་ཐོག་ནས་གལ་ཆེན་པོ་ཡིན་པ། ཆབ་སྲིད་ཐོག་ནས་གལ་ཆེན་པོ་ཡིན་པའི་ཐོག་དེའི་སྐོར་ལ་ཟབ་ཅིང་རྒྱས་པ་དཔེ་གནད་འགག་ཆེན་པོ་གསུངས་སོང་། དེ་ག་ནང་བཞིན་གྱི་ཨ་ནི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ནས་དེ་རིང་ཨ་ནི་བོད་ཀྱི་ངོ་བོ་དེ་ཨ་ནི་གལ་ཆེན་པོ་ཡིན་པ། བོད་ཟེར་ཡ་གི་རིག་གཞུང་དེ་ཨ་ནི་རྒྱ་གར་ལ་གལ་ཆེན་པོ་ཡིན་པ། བོད་དང་རྒྱ་གར་གྱི་འབྲེལ་བ་དེ་ད་འདི་ཙམ་མ་ཡིན་པ་ལོ་རྒྱུས་ལྡན་པ་ཡིན་པ་དེ་ལ་ང་ཚོས་ནི་ཉམས་ཞིབ་པ་ཚང་མས་ཀྱི་ཡང་དག་པ་ཞིག་ཏུ་ཤེས་བཞིན་པ་ཞིག་ཉམས་ཞིབ་བྱེད་དགོས་པ་གི་དེ་འདྲའི་གི་བཀའ་སློབ་གནང་སོང་། དེ་ཅི་སྟེ་བཀའ་བློན་རྣམ་པ་གཉིས་ཀ་གི་ཧ་ལས་པའི་གནད་འགག་ཆེན་པོ་སེམས་ལ་ཟུག་པོ་ནི་ཉམས་ཞིབ་པ་གི་ཚོ་གི་དངོས་གནས་དྲང་གནས་གལ་ཆེན་པོ་རེད་འདུག་ཨ་བསམ་བསམ་གི་དེ་འདྲའི་བཀའ་སློབ་ཟབ་ཞིང་རྒྱས་པ་གནང་སོང་ཞུ་ཡ་ཡིན། ཨ་ནི་ཁོང་ཚོ་གི་ངོས་ནས་ཅིག་མ་འོངས་པ་ལ་ཅིག་རྒྱུ་ཆ་འཚོལ་བསྡུ་ཡིན་ན་རེད། དེ་ནི་དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། ཅིག་གི་ད་ཅིག་སྒྲིག་འཛུགས་ངོས་ནས་རྒྱབ་སྐྱོར་གནང་ཡ་འདྲ་བོ་དེ་འདྲའི་སྐོར་བཀའ་གནང་ཡོད་ན། ལགས་རེད། ད་ང་ཚོ་ད་ལྟ་ཐེངས་དྲུག་པ་ཆགས་བསྡད་དེ་མང་པོ་ཞིག་གིས་ད་ཐོག་མའི་ཆ་ལ་ང་ཚོ་གི་རྒྱ་གར་ན་གཞོན་བོད་རིག་པ་ཉམས་ཞིབ་ཚོགས་འདུ་ཐོག་མའི་འགོ་བཙུགས་དེ་མང་ཆེ་བ་དེ་ཨ་ནི་ད་ང་ཚོ་དབྱིན་ཇིའི་སྐད་ཐོག་ནས་ཞུ་བ་ཡིན་ན་BA་དང་MA་གི་དེ་འདྲ་བྱས་ཏེ་ངའི་ཉམས་ཞིབ་པ་གསར་བ་རྐྱང་རྐྱང་ཆགས་བསྡད་ཡོད་རེད། ཐོག་མའི་ཆ་ལ་རྒྱ་གར་ནང་ལོགས་ལ་བོད་པའི་ཐོག་ལ་ཉམས་ཞིབ་བྱེད་མཁན་ཉུང་ཉུང་རེད། ཉུང་ཉུང་ཡིན་ཙང་ཁོང་ཚོ་ལ་མཐུན་རྐྱེན་དང་གོ་སྐབས་སྤྲོད་ཡང་བྱས་ཏེ་ང་ཚོའི་གི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ངོས་ནས་ད་རེས་ཀྱི་ཉམས་ཞིབ་ཀྱི་ཚོགས་འདུ་དེ་གོ་སྒྲིག་བྱས་ལ་ཁོང་ཚོས་ཚང་མ་གི་ཡར་མར་འགྲོ་སོང་ཚང་མ་བཏང་གི་ཡོད་རེད། བསྡད་སའི་གི་འགྲོ་སོང་ཚང་མ་བཏང་གི་ཡོད་རེད། གང་ཅིའི་ཚོགས་འདུ་འདི་ལ་དཔག་པའི་གི་འགྲོ་སོང་ཚང་མ་ང་ཚོའི་ངོས་ནས་བཏང་གི་ཡོད་རེད་ལ། དེ་འདྲའི་གི་སྡིངས་ཆ་ཞིག་བསྐྲུན་པ་དེ་གི་འདས་པའི་ལོ་ལྔ་གི་འབྲས་བུ་དེ་ལ་ད་ལྟའི་ཆ་ལ་ཉམས་ཞིབ་པ་རྒན་པ་མང་པོ་ཞིག་གནད་འགག་ཅན་གྱི་མི་སྣ་མང་པོ་ཞིག་ང་ཚོས་ཀྱི་བཟོ་ཐུབ་པ། ད་བཟོ་ཐུབ་ཟེར་ན་ཏག་ཏག་ཆགས་ཡོད་མ་རེད། དེ་འདྲའི་སྡིངས་ཆ་བསྐྲུན་ནས་ང་ཚོས་གང་ཅི་སྡིངས་ཆ་དེར་བཞག་ཐུབ་པ་ཆགས་ཡོད། དེ་གི་དེ་འདྲ་ཡིན་དུས་ད་ལྟའི་ཆ་ལ་ཡང་ད་ཉམས་ཞིབ་པ་རྒན་པ་ཆགས་ཡོང་དུས་མང་པོ་ཞིག་དེབ་བརྩམས་ཡག་དང་ཡང་ཉམས་ཞིབ་ཀྱི་དཔྱད་རྩོམ་དེ་ཚོ་བརྩམས་ཡག་དེ་འདྲའི་ཐོག་ལ་རེ་བ་རྒྱག་མཁན་མང་པོ་རེད། ད་ང་ཚོའི་སྲིད་བྱུས་ཉམས་ཞིབ་ཁང་གི་ངོས་ནས་བྱེད་ཐུབ་ཡག་དེ་ཨ་ནི་ཁོང་རྣམ་པ་ཚོས་ང་ཚོའི་སྲིད་བྱུས་ཉམས་ཞིབ་ཁང་གི་དཔེ་མཛོད་ནང་གི་དཔེ་ཆ་དེབ་རིགས་ལྟ་ཡ། དེ་ག་ནང་བཞིན་ཉམས་ཞིབ་པ་གཞན་པ་མཉམ་དུ་འབྲེལ་བ་བྱེད་ཡ། ཨ་ནི་ད་ལྟའི་གི་ཚོགས་འདུ་འདི་ལྟ་བུ་སྡིངས་ཆ་བསྐྲུན་ཡ་བསྐྲུན་ཡ། གང་ཡིན་ཟེར་ན་ཉམས་ཞིབ་པ་དང་མཁས་པ་ཚོ་ལ་གལ་ཆེ་ཤོས་དེ་སྡིངས་ཆ་རེད། ཁོང་ཚོ་ལ་ཉམས་ཞིབ་པ་དང་མཁས་པ་ཚོ་མཉམ་དུ་འཛོམས་བྱས་བགྲོ་གླེང་བྱེད་ཡ་གི་སྡིངས་ཆ་ཞིག་བྱུང་ན་དེ་ཁྱད་དུ་འཕགས་པ་ཆགས་ཏེ། དེ་ཡིན་དུས་དེ་ང་ཚོས་གི་བྱེད་ཐུབ་ཡ་བ་ཨ་ནི་ཁོང་རྣམ་པ་ཚོས་གི་མུ་མཐུད་ནས་བྱེད་ཡ་གི་རེ་བ་བྱེད་པ་དང་ང་ཚོའི་ངོས་ནས་འདུན་པ་ཡོད་པ་ཆགས་བསྡད་ཀྱི་འདུག། ཨ་ནི་བསྟན་པ་རྒྱལ་མཚན་ལགས། ཁྱེད་རང་ནམ་རྒྱུན་ད་ཁོར་ཡུག་གི་སྒང་ལ་ཉམས་ཞིབ་གནང་མཁན་དང་ཐུགས་རྒྱུས་ཡོད་མཁན་དེ་འདྲ་ཅིག་རེད། དེ་རིང་ཚོགས་འདུ་གི་ཐོག་ལ་ཅིག་ད་བོད་ཀྱི་ཁོར་ཡུག་དང་ཅིག་དེ་འདྲའི་གི་སྐོར་ལ་ཅིག་བགྲོ་གླེང་བྱུང་སོང་ངས། ཁྱེད་རང་ཅིག་ཐུགས་ཚོར་འདྲ་པོ་ག་རེ་བྱུང་སོང་། ལགས་རེད། དེ་རིང་གི་ཉམས་ཞིབ་པ་ཁག་ཅིག་གིས་ང་ཚོ་གི་ཨ་ནི་ད་ལྟ་ང་ཚོ་པེ་ནལ་ལབ་དགོས་རེད་བ། ཨ་ནི་ཚོགས་ཐེངས་གཅིག་དེ་ཨ་ནི་ཁོར་ཡུག་གི་རང་སྒང་ལ་ཆགས་བསྡད་དེ། རྒྱ་གར་ནང་ལོགས་ལ་དངོས་གནས་དྲང་གནས་བོད་ཀྱི་ཁོར་ཡུག་ལ་དོ་སྣང་ཡོད་པ་དང་ཉམས་ཞིབ་ཤེས་བཞིན་པ་བྱེད་ཀྱི་ཡོད་པའི་ཚོར་སྣང་བྱུང་ལ་དགའ་བོ་ཡང་བྱུང་སོང་། གང་ཡིན་ཟེར་ན། ད་ལྟའི་བར་དུ་ང་ཚོས་ཀྱི་བོད་མཐོ་སྒང་དེ་གལ་ཆེན་པོ་རེད་ཟེར་ནས་ང་ཚོ་གི་སྤྱིར་བཏང་ཕྱི་ལོ་1992་ལོ་ཐོག་མར་ཁོར་ཡུག་ཚན་པ་བཙུགས་ནས་དེ་འདྲའི་ཤུགས་རྒྱག་སྟེ། ད་ལྷག་པར་དུ་ཨ་ནི་2009་ལོ་ནས་བཟུང་སྟེ་ཤུགས་ཆེ་རུ་བཏང་བྱས་བོད་ཀྱི་ཁོར་ཡུག་དེ་གལ་ཆེན་པོ་ཡིན་པ་ང་ཚོས་འཛམ་གླིང་གི་སྡིངས་ཆ་རྒྱ་གར་ནང་ལ་ག་ས་གང་བཤད་བསྡད་པ་རེད། ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་ཡང་ང་ཚོས་བཤད་པའི་གི་བཀའ་དྲིན་དང་ཤུགས་རྐྱེན་ལ་བྱས་ནས་རྒྱ་གར་ནང་ཉམས་ཞིབ་པ་ཚོས་ཀྱིས་དེ་ལ་དོ་སྣང་སྤྲད་རྗེས་བོད་ནང་གི་ཆུ་བོ་གལ་ཆེན་པོ་ཡིན་པ། རྒྱ་ནག་གིས་བོད་ལ་ཆུ་རགས་འཛུགས་སྐྲུན་བྱས་ནས་དེ་གི་རྒྱ་གར་གྱི་ཨ་ནི་ཆབ་སྲིད་དང་སྤྱི་ཚོགས་ལ་དོ་ཕོག་ཡོང་ཡག་ཉེན་ཁ་ཡོད་པ་དེ་འདྲའི་ཐོག་ནས་ཉམས་ཞིབ་བྱས་ནས་གཏམ་བཤད་བྱེད་མཁན་བྱུང་ཟེར། དེ་བཞིན་དེ་ཡག་པོ་བྱུང་འདུག་དོན་དག་བྱུང་ཕན་ཐོགས་པོ་བྱུང་འདུག་བསམ་ས་གི་ཚོར་བ་དགའ་བོ་ཞིག་དང་ནུས་པ་ཐོན་འདུག་བསམ་པའི་སྤྲོ་བོ་ཞིག་བྱུང་སོང་། ཨ་ནི་རྒྱ་གར་ནང་གི་ད་ན་གཞོན་ཉམས་ཞིབ་པ་དེ་ཚོ་ཅིག་ཁྱེད་རང་ཚོ་ཚོགས་འདུ་ལ་ཅིག་ཕེབས་སྟངས་དེ་ག་འདྲས་སེ་ཕེབས་ཀྱི་ཡོད་རེད། ཅིག་གདམ་གསེས་གནང་སྟངས་ལ་མ་སོང་གདན་འདྲེན་ཞུ་སྟངས་དེ་ཅིག་ཚད་གཞི་ག་འདྲས་ཞིག་དགོས་ཀྱི་ཡོད་རེད། ལགས་རེད། ད་ང་ཚོའི་གི་ལོ་རེ་ནས་ལོ་རེ་གི་ཚད་གཞི་ནི་མཐོ་རུ་མཐོ་རུ་འགྲོ་བསྡད་ཡོད་རེད། ཐོག་མའི་ཆ་ལ་ང་ཚོའི་གི་སྤྱིར་བཏང་རྒྱ་གར་ནང་ལོགས་ལ་བོད་པའི་གི་ཐོག་ལ་ཉམས་ཞིབ་བྱེད་མཁན་ཡོད་པ་ཙམ་གྱིས་ང་ཚོའི་ན་གཞོན་ཡོད་པ་ཙམ་གྱིས་ང་ཚོས་ལེན་པ་རེད། ང་ཚོ་ཐོག་མའི་ཆ་ལ་མང་པོ་ཡོད་མ་རེད། དེ་ཚོ་ཁོང་ཚོ་སྡིངས་ཆ་བསྐྲུན་དགོས། ད་ལྟའི་ཆ་ལ་ད་ཉམས་ཞིབ་བྱེད་མཁན་ཚོ་ཡི་རིམ་པས་འབུམ་རམས་པ་ཐོན་མཁན་རྐྱང་རྐྱང་ཞིག་ཆགས་བསྡད་དེ། ད་ལོ་ཡིན་ན་ང་ཚོ་ལ་ཐོག་མའི་ཆ་ལ་ང་ཚོ་གི་ད་ལྟ་དེ་དཔྱད་རྩོམ་སྙིང་བསྡུས་ཤིག་ཁོ་རང་ཚོས་ང་ཚོ་ལ་ཕུལ་དགོས་ཀྱི་ཡོད་རེད། དཔྱད་རྩོམ་སྙིང་བསྡུས་ཐོག་ནས་དེ་ནས་ད་ལོ་དཔེ་མི་སྲིད་ཕུལ་མཁན་མང་པོ་བྱུང་ཡིན་ཙང་ང་ཚོས་ཀྱི་ད་དེ་ཚོགས་ཆུང་ཞིག་བཙུགས་ཤག་ཚོགས་ཆུང་དེ་ཡི་ངོས་ནས་ཨ་ནི་དཔྱད་རྩོམ་ཡག་ཤོས་དང་དེ་ག་ནང་བཞིན་གྱི་དཔྱད་རྩོམ་བྲིས་མཁན་ཚོ་ཨ་ནི་གི་གནས་ཚད་མཐོ་བོ་ཡོད་པ་དེ་འདྲའི་རྐྱང་རྐྱང་ཞིག་བདམས་རེད། ད་རེས་ལ་ང་ཚོས་ཀྱི་ཨ་ནི་དཔྱད་རྩོམ་ཕུལ་མཁན་དེ་མང་པོ་ཞིག་འབུམ་རམས་པ་བྱེད་བཞིན་པ་དང་འབུམ་རམས་པ་ཐོན་སོང་པ་རྐྱང་རྐྱང་ཆགས་ཡོད་དུས་ང་ཚོས་ཀྱི་ཨ་ནི་ད་ལྟ་ཉེ་བའི་འབུམ་རམས་པ་ཟེར་བ་ཡིན་ན་ཡང་འདྲ། ཨ་ནི་BA་དང་MA་མང་པོ་ཞིག་ང་ཚོས་ཀྱི་ད་རེས་ཨ་ནི་དགོངས་སེལ་དགོངས་འགལ་མེད་པ་ཞིག་རྣམ་པ་ཚོ་ད་རེས་དེ་ལ་ཡོང་ས་མ་རེད། ད་རེས་ང་ཚོས་ཨ་ནི་འབུམ་རམས་པ་དང་འབུམ་རམས་པ་ཐོན་སོང་པ་རྐྱང་རྐྱང་ཞིག་བདམས་དེ་བྱེད་ཡ་ཡིན་ཟེར། དེ་འདྲ་ཞིག་ཐོག་ནས་བདམས་བཞག་པ་རེད། ད་ཁོ་ཚོས་བདམས་ཚར་བའི་རྗེས་ལ་ཨ་ནི་ཚོགས་འདུ་བྱེད་ཀྱི་རེད། ཚོགས་འདུ་སྐབས་སུ་ལ་ཚང་མ་གིས་སྤྱིར་བཏང་གཏམ་བཤད་ཙམ་མ་ཡིན་པ་སོ་སོའི་གིས་བྲིས་བཞག་པའི་དཔྱད་རྩོམ་དེ་སྦྱོར་ཀློག་བྱེད་ཀྱི་ཡོད་རེད། དཔྱད་རྩོམ་དེ་སྦྱོར་ཀློག་བྱེད་པ་དེ་ནང་དཔྱད་རྩོམ་ཡག་ཤོས་དེ་ང་ཚོས་གིས་བདམས་བྱས་ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དུས་དེབ་ནང་ལ་བཏོན་ཡག་དང་དེ་འདྲས་བྱེད་ཀྱི་ཡོད་རེད། ཨ་ནི་ཅིག་དཔྱད་རྩོམ་དེ་འདྲའི་མང་པོ་ཅིག་ད་འབྱོར་ཡོད་ན། དཔྱད་རྩོམ་དེ་སྤྱི་དང་ཅིག་ད་ད་རིང་ཕེབས་མཁན་དེ་ཚོ་དང་ཅིག་གང་ག་ལོག་ཅིག་གཟིགས་པ་ཡིན་ན། ཅིག་ཁོང་ཚོ་བོད་རིག་པའི་ཁྱབ་ཁོངས་ཀྱི་ནང་ནས་ཅིག་རྒྱ་གར་བོད་རིག་པ་ན་གཞོན་ཉམས་ཞིབ་པ་དེ་ཚོ་གི་ཅིག་བརྗོད་གཞི་ག་རེ་གི་སྐོར་ལ་ཅིག་གཙོ་བོ་ཅིག་ཐུགས་སྣང་གནང་གི་འདུག་ད་བརྗོད་གཞི་སྣ་ཚོགས་པ་རེད་དེ་ཤག་གང་ཞིག་ད་ང་ཚོ་ད་རེས་ཀྱི་བརྗོད་གཞི་སྣ་ཚོགས་པ་ཡིན་ཙང་ང་ཚོས་ཀྱི་ཨ་ནི་ཚོགས་ཐེངས་མ་འདྲ་བ་བརྒྱད་ཐམ་པ་བཟོས་རེད། མཚམས་པེ་ནལ་མ་འདྲ་བ་བརྒྱད་ཐམ་པ་བཟོས། ཨ་ནི་ཁག་ཅིག་གིས་ཨ་ནི་བོད་ཀྱི་རིག་གཞུང་དང་འབྲེལ་བའི་གི་ཐོག་ལ་ཉམས་ཞིབ་བྱེད་ཀྱི་འདུག་ཁག་ཅིག་གིས་ཁོར་ཡུག་ཐོག་ལ་ཉམས་ཞིབ་བྱེད་ཀྱི་འདུག་ཁག་ཅིག་གིས་བོད་ནང་གི་སྐད་ཡིག་ཐོག་ལ་ཉམས་ཞིབ་བྱེད་ཀྱི་འདུག་ཁག་ཅིག་གིས་བོད་ནང་གི་སྒྱུ་རྩལ། དཔེར་ན་པད་མ་ཚེ་བརྟན་གྱི་གློག་བརྙན་དང་དེ་འདྲའི་གི་ལྟ་བུའི་ཐོག་ལ་ཉམས་ཞིབ་བྱེད་ཀྱི་འདུག་ཡང་ཁག་ཅིག་གིས་བོད་ནང་གི་ཆབ་སྲིད་ཀྱི་གནད་དོན་ཐོག་ལ་ཉམས་ཞིབ་བྱེད་ཀྱི་འདུག་ཁག་ཅིག་གིས་བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་འབྲེལ་བ་ཐོག་ལ་ཉམས་ཞིབ་བྱེད་ཀྱི་འདུག་དེ་འདྲ་ཅིག་སྣ་ཚོགས་པ་ཞིག་ཆགས་འདུག་དེ་ཡིན་ཙང་སྣ་ཚོགས་པ་ཡོད་པ་དེ་ལ་བལྟས་ཡོང་དུས་དངོས་གནས་ནི་ཚང་མ་ཕྱོགས་གཅིག་ལ་འདུས་པ་མ་ཡིན་པ་སྣ་ཚོགས་ཤིག་འདུག་བ་བསམ་པའི་ཡང་དེ་ནུས་པ་ཆེན་པོ་ཡོང་ས་རེད་བསམ་པའི་ཚོར་བ་ཞིག་བྱུང་སོང་། ཨ་ནི་ད་རྒྱ་གར་གྱི་ན་གཞོན་བོད་རིག་པ་བ་དེ་ཚོ་དང་ཨ་ནི་ཁྱེད་རང་ཚོ་ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་དེ་ཚོ་ཅིག་གིས་ད་བར་དུ་ལ་ཅིག་ཚོགས་འདུ་གི་སྒང་ལ་ཡིན་ནའི་རེད། ད་ཅིག་གླེང་མོལ་ཞོར་འཕྲོ་གི་སྒང་ལ་ཡིན་ནའི་རེད། ད་ལྟ་ཅིག་གི་ད་འཕགས་བོད་བར་གྱི་ས་མཚམས་ཀྱི་ཅིག་རྒྱ་དཀར་ནག་གི་རྩོད་གཞི་དེ་ཚོ་སྐོར་ལ་ཅིག་ཁོ་རང་ཚོ་ཅིག་ཐུགས་སྣང་འདྲ་བོ་ཅིག་ཡོང་གི་འདུག་གས། དེ་བརྒྱ་ཆ་ཏན་ཏན་ཡོང་གི་འདུག་ད་ལྟ་དམིགས་བསལ་གྱི་ང་རང་ཚོ་གི་ད་རེས་ཚོགས་འདུ་དེ་ལ་ན་གཞོན་མཁས་པ་25ཙམ་མ་ཟད། ཨ་ནི་ང་ཚོ་གི་སློབ་དཔོན་ཆེན་པོ་བཞི་ཆེད་དུ་དམིགས་ནས་གདན་འདྲེན་ཞུ་བཞག་ཡོད་རེད། སློབ་དཔོན་ཆེན་པོ་བཞི་དེ་ཡང་རྒྱ་གར་ནང་ལ་དཔེ་མི་སྲིད་སློབ་དཔོན་ཆེན་པོ་རེད། ཡོངས་གྲགས་སྙན་གྲགས་ཡོད་མཁན་གྱི་སློབ་དཔོན་རེད། ད་ག་ནང་བཞིན་གྱི་བོད་ཀྱི་གནད་དོན་སྒང་ཧ་ལས་པའི་མཁྱེན་རྒྱ་ཆེན་པོ་དེ་འདྲའི་བཞི་ཞིག་གདན་འདྲེན་ཞུས་ཡོད་རེད། ཁོང་རྣམ་པ་བཞི་གི་ཨ་ནི་ལས་དོན་གཙོ་བོ་དེ་ཡང་ཨ་ནི་མཁས་པ་ན་གཞོན་མཁས་པ་25གི་གཏམ་བཤད་བྱེད་པའི་སྐབས་སུ་ལ་ཨ་ནི་དེ་ལ་ཨ་ནི་ཁ་སྣོན་སྐྱོན་ཡག་དང་། ཡང་དེ་ལ་ཡང་ང་ཚོ་མཁས་པའི་གི་ཐོག་ནས་བགྲོ་གླེང་བྱེད་ཡག་དེ་འདྲའི་ཆགས་བསྡད་རེད། དེ་འདྲ་ཡིན་དུས་ཨ་ནི་ད་ལྟའི་གི་སློབ་དཔོན་ཆེན་པོ་བཞི་ནང་ནས་གཅིག་གིས་བོད་ཟེར་ཡག་དེ་གི་ས་ཚིགས་ཀྱི་ཐོག་ནས་ཨ་ནི་བགྲོ་གླེང་དང་གཏམ་བཤད་ཞིབ་ཅིང་རྒྱས་པ་གནང་སོང་ལ། ད་ག་ནང་བཞིན་ཉམས་ཞིབ་པ་གཅིག་གཉིས་ཤིག་གིས་ཡང་བོད་དང་ད་འཕགས་བོད་ཀྱི་ས་མཚམས་ཐོག་ལ་ད་ས་མཚམས་ཀྱི་ཚིག་ཐིག་ཐོག་ལ་100%དེ་བཤད་ཐུབ་ཡ་ཡོད་མ་རེད། ཡིན་ན་ཡང་ལོ་རྒྱུས་ཐོག་ནས་ས་མཚམས་ཀྱི་གནད་དོན་ཡིན་པ་དེ་འདྲའི་ཐོག་ལ་བཤད་མཁན་བྱུང་སོང་ཏན་ཏན། ཨ་ནི་གཅིག་གིས་ད་ལྟའི་ཆ་ལ་ད་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་ཅིག་འཐབ་ཇུས་ཀྱི་ཐོག་ནས་ཅིག་རྩོད་རྙོག་ཡོད་པའི་སྐབས་དེ་འདྲ་ཅིག་ལ། ད་ཅིག་གིས་ང་ཚོ་བོད་དོན་གྱི་ཐོག་ནས་ཅིག་བོད་དོན་གྱི་གོ་བབ་དེ་མཐོ་རུ་འགྲོ་ཡ་དང་དེ་འདྲའི་གི་ཐོག་ནས་ཅིག་བོད་ཀྱི་ན་གཞོན་ཉམས་ཞིབ་པ་ཚོ་ཡིན་ན་རེད། ད་རྒྱ་གར་གྱི་ཉམས་ཞིབ་པ་བོད་ཀྱི་ཐོག་ལ་ཉམས་ཞིབ་གནང་མཁན་ཚོ་ལ་ཅིག་ང་ཚོ་བོད་པའི་ཚོའི་ངོས་ནས་ཅིག་གོ་བརྡ་ལ་མ་སོང་ན་ཅིག་བརྡ་ལན་འདྲ་བོ་ཅིག་ཅིག་མངོན་འདོད་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་བརྒྱུད་སྐུར་བྱེད་དགོས་ཀྱི་རེད་བསམ་གྱི་འདུག་ལགས་རེད། ད་ད་ལྟ་ཁྱེད་རང་གི་དྲི་བ་དང་འབྲེལ་བའི་ཐོག་ནས་ད་རིང་གི་ཨ་ནི་བགྲོ་གླེང་གི་ད་ལྟ་པེ་ནལ་ལབ་དགོས་ར། ཚོགས་ཐེངས་གཅིག་ནང་ལོགས་ལ་ཨ་ནི་ཁོ་ཚོ་ཁོ་རང་ཚོ་ན་གཞོན་མཁས་པ་ཁག་ཅིག་གིས་དེ་སྒང་ལ་གསུངས་སོང་། བོད་རྒྱ་གྲོས་མོལ་སྒང་ལ་གྲོས་མོལ་ཟེར་ཡག་གི་ཐབས་ལམ་སྣ་ཚོགས་ཤིག་ཡོད་པ། འོ་དེ་འདྲའི་སྐོར་ལ་གསུངས་ཡོང་དུས། ད་རེས་ང་རང་ཚོ་བོད་ཀྱི་བགྲོ་གླེང་གི་ཐག་གཅོད་དེ་ཡང་ཕྱོགས་གཅིག་ནས་མཁས་པ་དང་སྤྱང་པོ་ཡིན་པ་དང་། ཡང་ཕྱོགས་གཅིག་ནས་ང་ཚོས་གཟབ་གཟབ་བྱེད་དགོས་ཀྱི་ཡོད་པ། དེ་འདྲའི་གི་ཐོག་ལ་བགྲོ་གླེང་བྱུང་སོང་། དེ་འདྲའི་ཞིག་བལྟས་ཡོང་དུས་ད་རྒྱ་གར་ནང་ལ་ན་གཞོན་ཨ་ནི་བོད་པའི་གི་གནད་དོན་ཐོག་ལ་དོ་སྣང་སྤྲད་མཁན་མང་པོ་ཞིག་ཡོད་པ་དེ་ཡང་ཨ་ནི་ས་ཕྱོགས་གཅིག་ནས་མ་ཡིན་པ་རྒྱ་གར་ས་ཕྱོགས་མང་པོ་ཞིག་ནས་ཡོད་པ། ད་ག་ནང་བཞིན་མཐོ་སློབ་མང་པོ་ཞིག་ནས་ཡོད་པ། ཨ་ནི་ད་ག་ནང་བཞིན་གྱི་སློབ་དཔོན་ཆེན་པོ་དེ་ཚོའི་ངོས་ནས་ཡིན་ན་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་བལྟས་ཡོང་དུས། དངོས་གནས་དྲང་གནས་ང་རང་ཚོ་བོད་པ་ཚོ་གི་སྤོབས་པ་ཆེན་པོ་ངོས་ནས་ཨ་ནི་རྡོག་རྩ་གཅིག་ཏུ་བསྒྲིལ་ནས་མདུན་དུ་བཤད་པ་ཡིན་ན་ཏན་ཏན་ལམ་བཟང་པོ་ཞིག་དང་ཨ་ནི་བོད་ཀྱི་བདེན་མཐའ་གསལ་ཐུབ་པ་ཞིག་དང་བོད་ཀྱི་རང་ས་རང་གིས་ཟིན་ཐུབ་པའི་དུས་ཚོད་ཅིག་ཡོང་ས་རེད་བསམ་པའི་གི་ཚོར་སྣང་སྤྲོ་པོ་ཞིག་བྱུང་སོང་། དགའ་པོ་ཞིག་བྱུང་སོང་། རེད། ཁྱེད་རང་གསུངས་པ་ནང་བཞིན་ཨ་ནི་ད་ལན་གྱི་ཅིག་ཚོགས་འདུ་གི་ཐོག་ལ་ཅིག་གཟིགས་པ་ཡིན་ན་ཅིག་རྒྱ་གར་ནང་ལ་ཅིག་བོད་དོན་གྱི་ཐོག་ལ་ཅིག་ངོས་འཛིན་གསར་པ་འདྲ་བོ་ཅིག་ཡོང་པའི་རྟགས་མཚན་དེ་འདྲ་འདུག་ཨེ། ད་ལྟ་ཅིག་འཛམ་གླིང་གི་འགྱུར་འགྲོས་ལ་དཔག་པའི་ཅིག་གསར་པ་ཡོང་ཡ་དེ་འདྲ་གཟིགས་སོང་ཨེ་ཁྱེད་རང་། ལགས་རེད། ད་ལྟའི་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཚོགས་འདུ་འདི་ལ་ཨ་ནི་སྙན་ཞུ་ཕུལ་མཁན་46ལྷག་སླེབས་པ་ཙམ་གྱིས་བོད་པའི་གི་གནད་དོན་དེ་གལ་ཆེན་པོ་ཆགས་བསྡད་ཡོད་པ་དང་། བོད་པའི་གནད་དོན་དེ་གལ་ཆེན་པོ་བརྩི་གི་ཡོད་པ་གསལ་པོ་རེད། གཅིག་གཉིས་ནས་ང་ཚོའི་གི་ད་རེས་ཚོགས་འདུ་འདི་ལ་ཨ་ནི་དངོས་གནས་དྲང་གནས་འབུམ་རམས་པ་དང་འབུམ་རམས་པ་ཐོན་ཟིན་པ་གི་རྒྱ་གར་གྱི་ནང་མཁས་པ་25གདན་འདྲེན་ཞུ་ཐུབ་པ་དང་ཁོང་ཚོས་ཀྱི་འཚང་ཁ་ཤིག་ཤིག་ངང་ནས་སླེབས་པ་ད་ག་རང་གི་བོད་ཀྱི་གནད་དོན་གལ་ཆེན་པོ་ཡོད་པ་རྒྱ་གར་ནང་བརྩི་གི་ཡོད་པ་གསལ་པོ་རེད། ལྷག་པར་དུ་རྒྱ་གར་གྱི་སློབ་དཔོན་ཆེན་པོ་བཞི་ང་ཚོས་ཀྱི་གདན་འདྲེན་ཞུས་པ་ནང་བཞིན་གྱི་བཅར་ཐུབ་པ་དེ་གི་ཨ་ནི་བོད་པའི་གི་གནད་དོན་དེ་རྒྱ་གར་གལ་ཆེན་པོ་བརྩིས་པའི་གི་དཔང་རྟགས་ཤིག་ཆགས་ཏེ། དེ་ཡིན་ཙང་རྒྱ་གར་གཞུང་གི་སྤྱི་ཚོགས་ནང་ལོགས་ལ་བོད་པའི་གི་གནད་དོན་དེ་གལ་ཆེན་པོ་ཆགས་ཀྱི་ཡོད་པ། ལྷག་པར་དུ་བོད་པའི་གི་གནད་དོན་དེ་ལམ་བཟང་པོ་ཞིག་ལ་འགྲོ་ཐུབ་ཀྱི་ཡག་གི་གདེང་ཚོད་ཡོད་པ། ལམ་བཟང་པོ་ཞིག་ལ་འགྲོ་གི་ཡོད་པ། ང་ཚོ་ལ་གོ་སྐབས་ཤིག་ཡོད་པ། ཨ་ནི་ང་ཚོ་བོད་པའི་གི་དངོས་གནས་འཇོན་བསྡད་ཀྱི་ཡོད་པ་ཞིག་བོད་པའི་གི་ཤེས་ཡོན་གྱི་ཐོག་ནས་ཡིན་ན་འཇོན་བསྡད་ཀྱི་ཡོད་པ། ཆབ་སྲིད་ཀྱི་ཐོག་ནས་ཡིན་ན་འཇོན་བསྡད་ཀྱི་ཡོད་པ། དཔལ་འབྱོར་གྱི་ཐོག་ནས་འཇོན་བསྡད་ཀྱི་ཡོད་པ། དེ་འདྲའི་ཞིག་གི་ངོས་འཛིན་ཞིག་ཡོད་པ་དེ་གསལ་པོ་ཆགས་བསྡད་ཀྱི་འདུག། ཨ་ནི་ཅིག་ཁྱེད་རང་སྐུ་སྒེར་གྱི་ངོས་ནས་ཅིག་ཚོགས་འདུ་དེའི་ཐོག་ལ་ཨོ་དེ་ད་ང་ཅིག་པའི་བག་ཆགས་ཟབ་ཤོས་འདྲ་པོ་བྱུང་སོང་བསམ་སོང་། ད་དེ་འདྲས་ཅིག་ག་འདྲས་ཅིག་འདུག། ཡང་ཅིག་ཚོགས་འདུ་གི་རྗེས་ལ་ད་ང་རང་ཚོ་ཅིག་བོད་པ་ཚོའི་ནང་ཁུལ་ཁྱེད་རང་ཅིག་ལས་གྲོགས་ཚོ་གི་ནང་ལ་ཅིག་ཨོ་ད་རེས་དེ་ད་དཔེ་ཡག་པོ་ཅིག་སོང་སོང་བསམ་ཡ་འདྲ་པོ་དེ་འདྲས་ཅིག་ག་འདྲས་བྱུང་སོང་། ལགས་རེད། ད་ང་དེ་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་བྱས་བཞག་པའི་ཚོགས་འདུ་ཞིག་ཡིན་དུས། ཚོགས་འདུ་དེ་ག་འདྲས་ཞིག་ཡོང་ན་བསམ་པའི་སེམས་ཁྲལ་དེ་ང་ཚོ་ཚང་མ་ལ་ཡོད་རེད། ཚོགས་འདུ་གྲ་ཞིག་དཔེ་མི་སྲིད་ཀྱི་སྤུས་དག་པོ། ལྷག་པར་དུ་བགྲོ་གླེང་ཧ་ལས་པའི་ཞིབ་ཚགས་པོ། ང་ཚོའི་གི་ཚོགས་འདུ་ཚོགས་ཀྱི་ཚོགས་ཐེངས་ཚང་མ་ལ་ང་ཚོའི་གི་ཆེད་དུ་དགོས་པའི་གི་དུས་ཚོད་ལས་རྒྱ་བརྒལ་ནས་བགྲོ་གླེང་ཞིབ་ཚགས་པོ་བྱུང་ཡོད་དུས་སེམས་པ་དཔེ་དགའ་པོ་བྱུང་སོང་། མཁས་པའི་གི་བགྲོ་གླེང་སྐབས་སུ་བགྲོ་གླེང་དེ་དུས་ལས་བརྒལ་ནས་འགྲོ་སོང་ན་བགྲོ་གླེང་ཡག་པོ་ཆགས་ཀྱི་ཡོད་པ་དང་། བགྲོ་གླེང་ཚགས་ཚུད་པོ་ཆགས་ཀྱི་ཡོད་པ་དང་། དེ་འདྲའི་ཆོས་ཡོད་ཀྱི་ཚོར་སྣང་ཤུགས་ཆེན་པོ་ཞིག་དེ་ཡིན་དུས། ད་རེས་ཀྱི་ཚོགས་འདུ་ཚར་བ་མ་ཐག་ཏུ་ཨ་ནི་མཁས་པ་ཚོ་གི་སེམས་པ་ལ་བསམ་བློ་ལ་སྤྲོ་བ་ཆེན་པོ་ཞིག་ཡོད་པ། དགའ་སྣང་ཆེན་པོ་ཡོད་པ་དེ་བསྟན་ཡོད་དུས། ཨོ་ང་ཚོའི་སྲིད་བྱུས་ཉམས་ཞིབ་ཁང་གིས་ད་རེས་བགྲོ་གླེང་འདི་གོ་སྒྲིག་བྱས་པ་དེ་གོ་ཆོད་འདུག་བསམ་ཡང་། འདི་བོད་མིའི་སྒྲིག་འཛུགས་ངོས་ནས་འདི་འདྲའི་གོ་སྒྲིག་བྱས་པ་དེ་གོ་ཆོད་འདུག་བསམ་པའི་ཚོར་སྣང་དཔེ་མི་སྲིད་དགའ་བོ་བྱུང་ས་ལ། དེ་ག་ནང་བཞིན་གྱི་ཨ་ནི་ན་གཞོན་པ་མང་ཚང་མའི་གི་ཐོག་ནས་བརྗོད་གཞི་དེ་གཅིག་མ་ཡིན་པ། བརྗོད་གཞི་སྣ་ཚོགས་པ་ཡིན་པ་ཞིག་དང་། བརྗོད་གཞི་ཁ་ཤས་ནི་དངོས་གནས་དྲང་གནས་ཨ་ནི་བོད་ནང་བོད་པ་རང་གི་གནད་དོན་ཡིན་པ་དེ་འདྲ་ཞིག་བསྟན་ཡོང་དུས། ཨའོ་དངོས་གནས་དྲང་གནས་དོ་སྣང་བྱེད་ཡ་དེ་ཨ་ནི་རྒྱ་གར་ཁོ་རང་ཚོ་གི་ཁེ་ཕན་གཅིག་པུ་ཙམ་མ་ཡིན་པ། ང་ཚོ་བོད་པའི་ཁེ་ཕན་ཐོག་ལ་དོ་སྣང་བྱེད་འདུག་ཨ་བསམ་པའི་གི་ཚོར་སྣང་ཆེན་པོ་ཞིག་བྱུང་སོང་། ལགས་སོ། ད་ང་དྲི་བ་མཐའ་མ་དེ་དུས་ཚོད་ཞེ་དྲག་མི་འདུག། ཨ་ནི་བསྟན་པ་རྒྱལ་མཚན་ལགས། ད་ད་ལན་གྱི་ཅིག་བརྗོད་གཞི་བྱེ་བྲག་པ་ཅིག་དེ་བོད་དང་ཧི་མ་ལ་ཡ་བར་གྱི་འབྲེལ་ལམ་དེ་ཅིག་ཆགས་ཀྱི་འདུག། ཅིག་བོད་དང་ཧི་མ་ལ་ཡ་བར་གྱི་འབྲེལ་ལམ་གྱི་ཐད་ནས་ཅིག་གི་རྒྱ་གར་གྱི་ན་གཞོན་ཅིག་ཉམས་ཞིབ་པ་དེ་ཚོ་གིས་ཅིག་ག་འདྲ་འདྲ་པོ་ཅིག་དགོངས་ཀྱི་འདུག། ལགས་རེད། ད་ལྟ་རྒྱ་གར་དང་བོད་དང་ཨ་ནི་ཧི་མ་ལ་ཡ་གི་འབྲེལ་བ་ཐོག་ལ་བཤད་མཁན་ཁག་ཅིག་བྱུང་ཡོད་རེད། ཁོ་རང་ཚོ་ཡིན་ན་ཡང་དངོས་གནས་དྲང་གནས་བཤད་ཡ་དེ་ཚོ་ཚང་མ་ཨ་ནི་ལོ་རྒྱུས་ཀྱི་གནད་དོན་རྐྱང་རྐྱང་ཡིན་པ། ད་ག་ནང་བཞིན་ཁོང་ཚོས་བཤད་པ་ཙམ་མ་ཟད་ཨ་ནི་ཁོང་ཚོ་མང་པོ་ཞིག་ཨའོ་ང་ཚོས་ཀྱི་བོད་ཡིག་སྦྱང་དགོས་འདུག་ཨ་བསམ་པའི་གི་ཚོར་སྣང་ཤུགས་ཆེན་པོ་སླེབས་པ། བོད་ཡིག་སྦྱང་དགོས་འདུག་ཨ་བསམ་པའི་གི་སྤྲོ་བ་ཤུགས་ཆེན་པོ་སླེབས་པ་ཞིག་དེ་འདྲའི་གི་ཚོར་སྣང་བྱུང་སོང་ལ། ཡང་ཁོ་རང་ཚོའི་ངོས་ནས་ཨའོ་ད་ད་རེས་ཀྱི་ས་རཱ་མཐོ་སློབ་ལ་ང་ཚོ་ཚོགས་འདུ་དེ་ཚོགས་པ་ཡིན་ཙང་མ་འོངས་པ་ས་རཱ་མཐོ་སློབ་ལ་ཡོང་ནས་བོད་ཡིག་སྦྱང་གི་ཡིན་ཨ་བསམ་པའི་གི་དེ་འདྲའི་སེམས་ཚོར་ཡོང་བ་དེ་འདྲ་ཞིག་བྱུང་སོང་། དེ་ཡིན་དུས་ད་རེས་ཀྱི་ཚོགས་འདུ་དེ་གི་ཐོག་ནས་ཨ་ནི་ཆོས་དང་ཆབ་སྲིད། རིག་གཞུང་དང་ལོ་རྒྱུས། ཤེས་ཡོན་སྣ་ཚོགས་ཀྱི་ཐོག་ནས་ཤུགས་ཆེན་ཞིག་སྤྲད་ཡོད་པ་ཙམ་མ་ཟད། ཨ་ནི་དུས་རབས་7པ་ནས་དུས་རབས་12 13བར་དུ། རྒྱ་གར་དང་བོད་གཉིས་ཀྱི་བར་ལ་མཁས་པ་ཚོ་གིས་ཕར་འགྲོ་ཚུར་འོང་གི་ཤེས་ཡོན་གྱི་བརྗེ་ལེན་ཤུགས་ཆེན་པོ་ཞིག་ཡོད་པ་དེ་བསྐྱར་གསོ་བྱེད་དགོས་ཡ་བྱེད་ཀྱི་འདུག་ཨ་བསམ་པའི་ཚོར་སྣང་ཤུགས་ཆེན་པོ་ཡིན་པ། ང་ཚོས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ཐོག་མར་ཨ་ནི་དམིགས་ཡུལ་ནང་བཞིན་གྱི་མཁས་པ་ཚོ་བགྲོ་གླེང་བྱེད་དགོས་དེ་བསམ་པའི་ལགས་སོ། བསྟན་པ་རྒྱལ་མཚན་ལགས། ད་དུས་ཚོད་ཀྱི་དབང་གིས་ང་གཉིས་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། ཨ་ནི་ཁྱེད་རང་ང་ཚོ་ལས་རིམ་ནང་ཕེབས་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། བཀའ་དྲིན་ཆེ། ལྷན་རྒྱས་ནས་ང་ཚོའི་ལས་རིམ་ནང་གསན་གཟིགས་གནང་བར་ཐུགས་རྗེ་གནང་།